ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ནང་ལུ་ཐུ་ནི་ཡའི་སྲིད་འཛིན་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་བསུའི་སྣེ་ལེན་ཞུས་ཡོད་པ་དང་། བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་གནང་ནས་ལོ་29འཁོར་བའི་དུས་དྲན་སྲུང་བརྩི་ཞུས་པ་སོགས་ཀྱི་སྙན་སྒྲོན་ཁག་ཅིག་ཞུ་གི་ཡིན། སྤྱི་ཟླ་9པའི་ཚེས་11ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལུ་ཐུ་ནི་ཡའི་སྲིད་འཛིན་ལྕམ་སྐུ་ཌི་ཡ་ལ་མཆོག་རྣམ་གཉིས་མཇལ་འཕྲད་གནང་ཡོད་པ་དང་། སྐབས་དེར་སྲིད་འཛིན་ཌི་ཡ་ལ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་ཆིབས་བསྒྱུར་བསྐྱངས་པར་དགའ་བསུའི་འཚམས་འདྲི་ཞུས་གནང་མཛད་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ལུ་ཐུ་ནི་ཡའི་ནང་དུས་ཡུན་ཉི་མ་གསུམ་རིང་མཛད་པ་བསྐྱངས་གནང་རྒྱུར་ཡུལ་མི་ཚོས་དགའ་སྤོབས་ཧ་ཅང་ཞུ་བཞིན་ཡོད་པར་བརྟེན་ནས། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཏེ་དགའ་བསུའི་སྣེ་ལེན་ཞུ་ཐུབ་པར་ང་ཧ་ཅང་གི་དགའ་སྤོབས་བྱུང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་ཐེངས་གསུམ་པ་བསྐྱངས་གནང་བའི་སྐབས་དེར་སྐུའི་འཕྲོད་གཞིས་ཀྱང་ཧ་ཅང་ཡག་པོ་ཡོད་པར་ཞེ་དྲག་དགའ་པོ་བྱུང་བའི་སྐོར་གསུངས་བཞག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་གསར་པའི་གྲས་ལུ་ཐུ་ནི་ཡའི་ཡུལ་དེ་ནི་སྤྱིར་བཏང་ལུང་པ་ཆུང་ཆུང་གི་གྲས་ཤིག་ཡིན་ན་ཡང་། སོ་སོའི་རང་དབང་གི་ཆེད་དུ་སྙིང་སྟོབས་ཆེན་པོས་འབད་བརྩོན་བྱས་པའི་ལོ་རྒྱུས་དེ་དག་མཐོང་བའི་སྐབས་ངོ་མཚར་སྐྱེ་སྣང་མཚན་བྱུང་བའི་སྐོར་དང་། དེ་བཞིན་ད་རེས་མཛད་འཕྲིན་གཙོ་བོ་ཁག་གཉིས་ཡོད་པའི་སྐོར་སོགས་ཕན་ཚུན་གླེང་མོལ་གནང་ཡོད་པ་རེད། སྲིད་འཛིན་ལྕམ་སྐུ་མཆོག་ནི་ཡུ་རོབ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡང་ཡིན་པ་རེད། ཡང་བཙན་བྱོལ་ནང་ཡོད་པའི་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་གནང་ནས་ལོ་29འཁོར་བ་དང་། དེའི་དྲན་གསོའི་མཛད་སྒོ་ཡང་གནང་ཡོད་པ་མ་ཟད། བོད་ཀྱི་བུད་མེད་ལྷན་ཚོགས་ནས་གསལ་བསྒྲགས་ཤིག་ཀྱང་སྤེལ་གནང་ཡོད་པ་དེའི་ནང་བཀོད་དོན། དེ་རིང་སྤྱི་ལོ་2013ལོའི་སྤྱི་ཟླ་9པའི་ཚེས་10ཉིན་ནི། བཙན་བྱོལ་བོད་པའི་སྤྱི་ཚོགས་ནང་བོད་ཀྱི་བུད་མེད་ལྷན་ཚོགས་བསྐྱར་འཛུགས་གནང་ནས་ལོ་29འཁོར་བ་རེད། ཐོག་མར་ང་ཚོས་1959ལོའི་ཟླ་བ་3པའི་ཚེས་12ཉིན་གྱི་འོས་ལངས་ཆེན་མོའི་དབུ་ཁྲིད་གནང་བ་མ་ཟད། དཔའ་མཛངས་རྟུལ་ཕོད་ཀྱིས་རང་སྲོག་བློས་བཏང་གནང་མཁན་བོད་ཀྱི་དཔའ་མོ་ཚོར་སྙིང་ཐག་པ་ནས་ཆེ་བསྟོད་དང་དྲན་གསོ་ཞུ་རྒྱུ་ཡིན་ཞེས་དང་། རྒྱ་ནག་གཞུང་གི་དྲག་པོའི་དབང་སྒྱུར་འོག་དཀའ་སྡུག་མྱོང་བཞིན་པའི་ང་ཚོའི་སྤུན་ཟླ་ཕོ་མོ་ཡོངས་རྫོགས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་། རང་དབང་ལོངས་སུ་སྤྱོད་རྒྱུའི་རྨི་ལམ་དེ་མངོན་དུ་འགྱུར་ཐུབ་པའི་ཐུགས་རེ་གནང་བ་སོགས་གསལ་བསྒྲགས་དེའི་ནང་བཀོད་ཡོད་པ་རེད། ཡང་སྤྱི་ཟླ་9པའི་ཚེས་9ཉིན་ནས་ཚེས་29བར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་འཚོགས་བཞིན་པའི་སྐབས་འདིར། སུད་སིར་ཡོད་པའི་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱིས་སུད་སི་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་གོ་སྒྲིག་གནང་ནས། ཉེ་ཆར་རྒྱ་ནག་གཞུང་གི་དྲང་བདེན་མ་ཡིན་པའི་ཁྲིམས་གཞིའི་འོག་ཨ་མདོ་རྔ་པའི་བློ་བཟང་དཀོན་མཆོག་ལགས་དང་། དཀོན་མཆོག་སྐྱབས་ལགས་གཉིས་ཀྱིས་སྲོག་ཐོག་གཏོང་རྒྱུའི་ཁྲིམས་ཆད་དེ་ལ་ངོ་རྒོལ་བྱེད་བཞིན་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྤྱི་དང་། ལྷག་པར་དུ་བློ་བཟང་དཀོན་མཆོག་ལགས་དང་སྒྲོལ་མ་སྐྱབས་ལགས་གཉིས་པོར་རྒྱལ་སྤྱིའི་ཁྲིམས་དང་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་ཀྱི་དགོངས་དོན་དང་མི་མཐུན་པའི་ཁྲིམས་ཆད་གཏང་རྒྱུར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་དྲང་བདེན་གྱི་ལན་འདེབས་བྱེད་དགོས་པ་དང་། ཉེས་མེད་ཀྱི་བོད་པ་ཁོང་གཉིས་ཀྱི་ཚེ་སྲོག་སྐྱོབ་དགོས་པའི་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་རེད། བློ་བཟང་དཀོན་མཆོག་དང་སྒྲོལ་མ་སྐྱབས་གཉིས་ལ་དེ་ནི་ཁོ་ཚོ་མ་ཉེས་ཁ་གཡོག་བྱས་ནས་སྲོག་ཁྲིམས་བཅད་ཀྱི་འདུག་དེ་ལ་ང་ཚོས་ག་རེ་ཟེར། ཁྲིམས་དེ་ཚོ་ཚང་མ་དྲང་བདེན་མིན་པ་དང་། དེ་ནི་མ་ཉེས་ཁ་གཡོག་རེད་ཡིན་ཟེར་དེ་ཡིན་དུས། ཡང་ད་རེས་ཕྱི་ཟླ་9པའི་ཚེས་11ཉིན་རྒྱ་ནག་ལེའོ་ཉིང་ཞིང་ཆེན་ཧྲེན་དབྱང་གྲོང་ཁྱེར་དུ་སྐོང་ཚོགས་བྱེད་བཞིན་པའི་རྒྱ་ནག་རྒྱལ་ཡོངས་ཀྱི་སྐབས་12པའི་ལུས་རྩལ་འགྲན་བསྡུར་ནང་བར་ཐག་མི་ཊར་1000གི་རྒྱང་རྒྱུག་མཐའ་མའི་འགྲན་བསྡུར་ནང་མཚོ་སྔོན་ནས་ཕེབས་པའི་ད་ལོ་ལོ་ན་21སོན་པའི་བོད་ཀྱི་བུད་མེད་མཚོ་མོ་སྐྱིད་ལ་རྒྱང་རྒྱུག་འགྲན་བསྡུར་དེའི་ནང་དུས་ཡུན་སྐར་མ་31དང་སྐར་ཆ་55འི་ནང་ཐིག་ཚད་དུ་སླེབས་ནས་གསེར་གྱི་རྟགས་མ་ཐོབ་ཡོད་པ་དང་། མཚོ་སྔོན་ཞིང་ཆེན་ལུས་རྩལ་རུ་ཁག་ནས་ཡིན་པའི་བོད་རིགས་མཚོ་མོ་སྐྱིད་ལགས་ཀྱིས་ཡང་བར་ཐག་མི་ཊར་5000གི་འགྲན་རྒྱུག་ནང་དངུལ་གྱི་རྟགས་མ་ཡང་ཐོབ་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་གསན་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།